མིང་ལ་ནིའུ་སི་ཊར་ཆིངས་ཡིག་ཞེས་པ་ནི་རྡུལ་ཕྲན་མཚོན་ཆ་ཚོད་འཛིན་བྱེད་རྒྱུའི་ཐད་ཨ་རི་དང་ཨུ་རུ་སུའི་བར་ལ་ཆིངས་ཡིག་ལྷག་པ་མཐའ་མ་ཡིན་པ་དང་། དེ་ནི་2010ལོར་སྐབས་དེའི་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཨུ་རུ་སུའི་སྲིད་འཛིན་ཌི་མི་ཊི་རི་མེད་ཝེ་ཌེབ་ཀྱིས་ས་ཡིག་བརྒྱབ་ནས་གཏན་འབེབས་བྱས་པ་ཞིག་རེད་དེ། གཟའ་འཁོར་འདིར་ཨུ་རུ་སུའི་སྲིད་འཛིན་བྷ་ལ་ཌི་མིར་ཕུ་ཊིན་གྱི་གསལ་བསྒྲགས་ཤིག་ལ། ཨུ་རུ་སུའི་དམག་དཔུང་ལ་འཐབ་རྒྱུར་ཡུ་ཀེ་རེན་ལ་ནེ་ཊོ་ཡིས་རོགས་རམ་བྱས་པའི་དུས་འདི་འདྲར་ཆིངས་ཡིག་དེ་ནི་ཆོ་མེད་པ་དང་ཨུ་རུ་སུའི་སྐམ་སའི་རྡུལ་ཕྲན་མཚོན་ཆ་ཚོ་དམག་འཐབ་ལ་གྲ་སྒྲིག་དགོས་པ་བཀོད་ཁྱབ་བཏང་ཟིན་པ་དང་། ད་དུང་བཟོ་སྐྲུན་བྱ་རྒྱུ་བཤད་ཡོད་པར། གནམ་གྲུ་ནས་གཞུ་ཡག་གི་རྡུལ་ཕྲན་མཚོན་ཆའི་ནུས་པ་དང་ལྡན་པའི་སྒྲ་ལས་མགྱོགས་པའི་ཀིན་ཇལ་མི་སལ་ཞེས་པ་ཕོན་ཆེ་སྡེབ་ལ་བཟོ་ཡག་ང་ཚོས་མུ་མཐུད་ཀྱི་རེད། མཚོ་ནས་གཞུ་ཡག་གི་དེའི་རིགས་ཕོན་ཆེན་པོ་སྡེབ་ལ་མཁོ་སྤྲོད་བྱེད་ཡག་ཞིག་འགོ་བཙུགས་ཀྱི་ཡིན་སོགས་ལབ་བཞག་འོན་ཀྱང་ཨུ་རུ་སུས་ནིའུ་སི་ཊར་ཆིངས་ཡིག་ནས་ཕྱིར་འཐེན་བྱས་པ་དེས་འཕྲལ་དུ་ཁྱད་པར་བཟོ་མདོག་ཁ་པོ་མེད་པ་ནོར་ཐ་ཝེ་སི་ཊན་གཙུག་ལག་སློབ་གྲྭའི་སློབ་དཔོན་ཨེན་ཧར་ལྟ་བུས་གསུངས་གསལ་ལ། ཆིངས་ཡིག་དེ་དུས་ཚོད་ཐིམ་གྲབས་ཡོད་རྒྱུ་ཞིག་ཡིན་པས་མེད་པ་ཆགས་ནས་རྒྱལ་ཁབ་གཉིས་པོའི་དམག་དོན་གྱི་འབྲེལ་བ་ལ་དོན་དངོས་ལ་འགྱུར་བ་དེ་ཙམ་གཏང་གི་མ་རེད་ཞེས་གསུངས་བཞག་འཛམ་གླིང་འདི་སྟེང་གི་རྡུལ་ཕྲན་མཚོན་ཆའི་ཁྱོན་བསྡོམས་ཀྱི་བརྒྱ་ཆ་90ལྷག་ནི་ཨུ་རུ་སུ་དང་ཨ་རི་ལ་ཡོད་པ་དང་། ནིའུ་སི་ཊར་ཆིངས་ཡིག་གིས་ཨ་རི་དང་ཨུ་རུ་སུ་རེ་རེས་རྡུལ་ཕྲན་མཚོན་ཆའི་རྫས་མདེལ་1550ལས་མང་ང་ཉར་མི་ཆོག་པ་ཚད་བཟོ་གི་ཡོད་པ་དང་། ད་དུང་གཉིས་པོའི་རྡུལ་ཕྲན་མཚོན་ཆའི་ས་གནས་ཚོར་ཕན་ཚུན་གྱི་ཞིབ་འཇུག་ཆོག་པ་བཟོས་ཡོད་པ་རེད་དེ། ནད་ཡམས་ཀྱི་རྐྱེན་ལས་ཞིབ་འཇུག་ཚོ་མ་བྱུང་བར་ད་ཆ་ལོ་གསུམ་ཕྱིན་པ་མ་ཚད། ད་དུང་ཞིབ་འཇུག་སླར་གསོ་མེད་པ་ནི་ཨུ་རུ་སུའི་བཀག་འགོག་ཞིག་ལ་ཨ་རིས་ཉེས་འཛུགས་བཙུགས་འདུག་ཡུ་རོབ་ཀྱི་བདེ་སྲུང་དང་ཕྱི་སྲིད་ཀྱི་ཉམས་ཞིབ་ཁང་European Leadership Network་ཞེས་པའི་ཇེན་ཁི་ནན་མོན་གྱིས་གསུངས་པར། ཨ་རི་དང་ཨུ་རུ་སུའི་རྡུལ་ཕྲན་མཚོན་ཆ་ལ་ཚད་བཟོ་ཡ་ནི་གཉིས་ཀ་ལ་ཁེ་ཕན་ཡོད་རེད། གལ་ཏེ་ཨ་རིས་ཨུ་རུ་སུ་ལས་མང་ང་བཟོ་འདོད་གནང་ན་ཨ་རི་དཔལ་འབྱོར་ཆེ་བས་དེ་ལྟར་གནང་ཡ་ཡོད་རེད། ཕལ་ཆེར་དེ་ལྟར་ཨ་རིས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་པ་ལ་རྗེས་འབྲས་ཡོད་རེད། ཨུ་རུ་སུས་ཨ་རིའི་སྲིད་འཛིན་བྷའི་ཌེན་ལ་དོན་དག་འགྲིག་ཡ་ལ་བེད་སྤྱོད་གཏང་གི་འགྲོ་བ་ཡིན་མདོག་ཁ་པོ་རེད་ཞེས་དབྱེ་ཞིབ་གནང་གིས། ཨུ་རུ་སུས་ཆིངས་ཡིག་དེ་ནས་ཐོན་པ་ལ་ནོར་འཁྲུལ་ཆེན་པོ་ཞེས་སྲིད་འཛིན་བྷའི་ཌེན་གྱིས་གསུངས་ཡོད་པ་དང་། ཨུ་རུ་སུས་ཆིངས་ཡིག་དེ་སླར་གསོ་བྱ་དགོས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་སྐུལ་མ་གནང་འདུག་རྒྱ་མི་ཨུ་རུ་སུ་དང་འཆམ་ལ་འགྲོ་བཞིན་པ་ཡིན་ནའི། ཨུ་རུ་སུ་དང་ཨ་རིས་རྡུལ་ཕྲན་མཚོན་ཆའི་ཆིངས་ཡིག་དེ་སྲུང་བརྩི་བྱེད་དགོས་པ་རྒྱ་མིས་གཟའ་ལྷག་པར་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེ་པིན་བརྒྱུད་ཡོངས་བསྒྲགས་བྱས་སོང་། ད་ཆ་ཨ་རི་དང་ཨུ་རུ་སུའི་བར་ལ་རྡུལ་ཕྲན་མཚོན་ཆའི་དོན་གཉེར་གྱི་འགྲན་བསྡུར་བྱུང་ཉེན་ལ་མ་ཚད། རྒྱ་མི་སོགས་པ་གཞན་དག་གིས་ཡང་བྱས་ཉེན་ཞེད་སྣང་སྐྱེ་ཡ་ཡོད་པ་ཁི་ནན་མོན་གྱིས་གསུངས་པར། ཨ་རི་དང་ཨུ་རུ་སུའི་རྡུལ་ཕྲན་མཚོན་ཆ་ལ་ཚོད་འཛིན་མེད་ན་རྒྱ་མི་ལ་ཚོད་འཛིན་བྱེད་དགོས་པ་སུས་ལབ་ཐུབ་ཡ་ཡོད་རེད་ཞེས་དྲི་བ་བཏང་གནང་གིས། ཨུ་རུ་སུའི་སྲིད་འཛིན་པུ་ཊིན་གྱིས་དཔང་རྟགས་སྟོན་ཡ་མེད་པར་བཤད་པ་ཞིག་ལ། ཨ་རིའི་ནང་དུ་ཁ་ཤས་ཀྱིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་འགོ་འཛུགས་ཡ་བསམ་གཞིག་བྱེད་ཀྱི་ཡོད་པ་དང་དེ་ལྟར་བྱས་ན་ཨུ་རུ་སུས་དེ་མཚུངས་བྱ་རྒྱུ་སོགས་བཤད་འདུག་ཨ་རི་དང་ཨུ་རུ་སུ། ཧྥ་རན་སི། དབྱིན་ཇི། རྒྱ་མི་བཅས་ཀྱིས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་1990གྲངས་ནས་མཚམས་བཞག་ཡོད་པ་རེད།